Your smile lit up like a sunrise glow. Touch so soft where the seasons flow. We met where the stars take their flight. Every moment with you feels just right. ཧེ་ལོ། ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས། ད་དེ་རིང་ལོ་གསར་ཚེས་པ་15་ཆགས་བསྡད་ཡོད་རེད། དེ་དུས་མ་ང་གིས་འདི་སྔོན་ལོ་གསར་གི་ཡིན་དང་དགུ་ཐུག་སྐབས་ཀྱི་བརྙན་ཐུང་འདྲ་ཁ་ཤས་བཟོས། དེ་ནས་དེ་བི་ཌིའོ་ཨེ་ཌིཊ་བྱེད་པ་བྱེད་པ་བྱེད་པ་དྲན་ནས་ལྷག་སོང་ཡ་ད། ཨ་ནི་འོ་འདི་སོང་ཙང་ད་ལས་ཀ་ཡ་བི་ཛི་འདྲ་བྱས། ཨ་ནི་བྲེལ་བ་འདྲ་བྱས། ཨ་ནི་འོ་འདི་གི་ད་བཟོ་ལོང་བྱ་རག་མ་སོང་། དེ་ནི་འོ་དེ་རིང་བརྙན་ཐུང་འདི་འདྲ་ཞིག་བཟོས་ནས་ནི་ཚང་མ་ནང་ལ་སྤྱན་འབུལ་ཞུ་ཡ་ཡིན། ཚང་མ་ནང་ཉི་འོད་ཡོད་ར་ཡོད། ད་ལྟ་རང་ལས་ཀ་ཚར་སོང་། མེ་ནི་མང་པོ་ཞིག་སླེབས་འདུག་ཨ་ཡོད་དེ་སང་། བརྙན་ཐུང་ལྷོད་ལྷོད་ཅིག་གཟིགས་རོགས་གནང་། མཉེས་པོ་བྱུང་ན་ཨ་ནི་སབ་སི་ཀ་རའིབ་ཅིག་གནང་རོགས་གནང་། ཨ་ནི་ལའིཀ་དང་ཤེར་དང་དེ་ཚོ་གང་མང་གནང་རོགས་གནང་། ཨ་ནི་ད་ལྟ་བར་དུ་ངའི་བརྙན་ཐུང་ལ་ཚོགས་ཞུགས་བྱས་མེད་ན་ཨ་ནི་ཚོགས་ཞུགས་གནང་རོགས་གནང་། བརྒྱུད་སྐུར་གནང་རོགས་གནང་། དགའ་རྟགས་གནང་རོགས་གནང་། ཨ་ནི་དེ་མཉམ་དུ་དབྱིན་ཇི་སྐད་དང་བོད་སྐད་མཉམ་དུ་མཉམ་དུ་ཅིག་རྒྱག་ནས་མ་གཏོགས་ཡ། ད་ང་ཚོའི་འཛམ་བུ་གླིང་འདི་ལ་དེང་སང་འདྲ་མཉམ་འདྲ་མཉམ་ཅིག་འགྲོ་ཐུབ་ན་ཡག་པོ་འདུག་ཨ་ནི་འོ་དེའི་རྣམ་པ་ལྷན་རྒྱས་ཚང་མ་ལོ་གི་རྒྱབ་སྐྱོར་ཡོད་རེ་བ་ཡོད། ཨ་ནི་བརྙན་ཐུང་ལྷོད་ལྷོད་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཡིན་ན། འདི་ག་གང་ག་འགྲོ་མ་ཆེ། ཡ། ག་ཆེ། ཉི་མ། གང་ག་འགྲོ་མ་ར། ཉི་མ་ཆེ། ཡ། ད་ཨེག་ཆེ་ཨེག་ཆེ་མོ་རེ་རེ་འདྲི་ཡ། སོ་ལ། ད་འདི་སུ་རེད། འདི་སུ་ལ་རེད། དེ་ཁ་པར་ག་ཅིག་བི་ཌིའོ་རང་ཅིག་བྱ་གེ་ཇོ་ཡག་པོ་ཡོད་ཡོད་ཇོ། मेरे ये खोल दे कर लो। It's good, ठेला ला। ཟླ་བ། ཨོ་ཡེ། ད་ཡོ། བསྟན་འཛིན་ལེ། ངས་འགྲེལ་བཤད་རྒྱག་གོ་ལེ་ཨེ། བླ་མ་དཀོན་མཆོག་བླ་མ་དཀོན་མཆོག་ད་ཡ། མཚམས་གཅོད་འདི་སུ་ལ་རེད། ཁྱོད་རང་ལ། राम्रो परोस्। མཚམས་གཅོད་ལེགས་རང་གི་ཨེག་སར་སའིཛ་ད། ཨ་ལ། ཧམ་དུ་ལ། བུ་མོ་ཉི་མ་ལ་राम्रो परोस्। སུར་པན། སུར་པན། སྲན་མ། སྲན་མ། ཁོལ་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 ཁོལ། ཡ། ཡེ། ओए, केही छैन त यसमा। མ་ཆོས་པུ་རི་པུ་ཏི། དམ་ཆོས་པུ་ཏི། དམ་ཆོས་པུ་ཏི་ལ་ད་ག། དམ་ཆོས་པུ་ཏི། གུ་ཇོ་བོ་རིན་པོ་ཆེ་ཚོ། ཡེ་ཤེས་ནི་གློག་བརྙན་འགྲོ་དེ་ཞིག་ཁར་ས། ཡ། ཨོ་ཁེ། ང་ཅག་ཁ་སུམ་དེ་དང་ཡེ་ཤེས་རྒྱ་ཁ་དང་། ཐང་ཆེ། སེམས་མ་རང་གོ། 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 ཅོ་ཁ་ཐུག་བྱས་རེ་གི། ནེག་སི། ཡ། འདི་ང་རང་ལ་ཡིན་ད། དེ་ནས་ཨ་མ་འགྲོ་ས་ཅིག་རྙེད་ཤག་ཨ་མ་ལགས་ཀྱིས་ཟེར་ཡག་ལ། གྲོང་ཁྱེར་མཐའ་དུ་མ་ ང་རང་ལ་ཡིན་ཟེར་མ་ག་རེ་རེད་དོ། ག་རེ་རེད་དོ། མོ་ཊ་བཏང་བྱས་ཕྱིན་དང་ཕ་ཅིག་ཕྱིན་པས་ཕ་གིར་སླེབས་དུས་གྲོང་ཚོ་ཞིག་འདུག་གྲོང་ཚོའི་ཅ་ལག་ལྟ་དེ་འཛུལ་བྱས། བལ། བལ། ཨ་འདི་ངའི་ཨ་མ་ལ། འདི་ངའི་ཨ་མ་ལ་ཡིན། ཨ་མ་ཨ་མ། ཨ་མ་ལྗང་མོ་ལ་ཡིན་ལེ། ལྕགས་སྲེག་མོ་ཊ་བཏང་བྱས་བོད་འགྲོ་རྒྱུ་རེད་ཤག་དེ་ནས་ཉི་མ་གཉིས་དེ་པཱ་ལགས་ཀྱི་ཇ་ཁང་ནང་ལ་གོ་ཐོས་བྱུང་ལ་ཡ་ལ། གྲོང་ཁྱེར་གྲོལ་ཏེ་གཤམ་དུ་མར་ཕྱིན་པ་ཡིན། ཚ། སྤོ་ལགས་གཅིག་གིས་ ཨ་མ་ཚ། ངའི་ཨ་མ་ལ་ཚ། དེ་ཡ་དེ་ག་གླིང་གི་ཤག་ད་ག་ཡང་དེ་ག་ ཚང་མ་རྫུན་མ་རུ་ཆགས། མོ་ཊ་བཏང་བྱས་ཕྱིན་དང་ཕ་ཅིག་ཕྱིན་པས། ཡ་ད་དེ་ཡང་ཕོ་ས་དེ་ཡོ། ཁྱེད་དེ་ག་ག་རེ་བསམ་གྱི་ཡོད་རེད། ང་ཁྱོད་ཚོ་ཁ་ལག་སྐྱེལ་ག་ཡོང་གི་ད། ཁྱོད་ཚོ་ང་འཁོན་འཛིན་འདི་འདྲས་བྱེད་ཡ་ག་རེ་ཡིན་པ་ཟེར་ལབ་པས། ཁྱིའི་སྐད་ནི་དེ་བས་ང་རུ་ཕྱིན། ང་ཚང་མ་ཡག་ཤོས་ཁྱོད་ཁྱེད་ཡོད་པ་ཁྱིའི་སྐད་དེ་ཚོ་ཉན་དུས་ཕལ་ཆེར་ཁོ་ཚོས་འདི་འདྲས་ཟེར་གྱི་ཡོད། ང་ཚོས། དཀར་ཡོལ། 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 ཨམ་ཙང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 ་། ཨ་ལེ། འདི་ར་མི་ཨ་མ་ཡིན་ད། ཨ་མ་ལ་ཡིན་ད། ད་ཁོ་ཅི་ཨ་མ་གི་རོ་ཡལ་ལ་ཡིན། སོལ་བ། སེམས་མ་ལོག་པ་འདུག་ལ་བར་ད། ཁོ་འདི་ཁོ་ཨ་མ་རེད་ར། ཁོ་རང་གི་དཀར་ཡོལ་རེད། टी-सर्ट चेन्ज गराऊ। टी-सर्ट चेन्ज गराऊ। म दे अर्को छ। यहाँ छ। त्यही डबल छ एउटा दिनु एउटा। होइन, म हुडी पनि छ। टी-सर्ट चेन्ज गराऊ। གང་ག་ཤེས་འཁྲབ་མ་རེད་གང་ག། གང་ག་ག་ད་ཟེར་རེ་ཞིག་གང་ག་འཁྲབ་ཤེས་མི། ཡ་ཚང་མ་ལོ། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས།